ད་ད་ལྟ་ང་ཚོ་ད་རིང་གི་བརྗོད་གཞི་གཉིས་པའི་ཐོག་ལ་གྲོས་གླེང་ཞུ་ཡ་ཡིན། ད་རིང་གི་ང་ཚོའི་བརྗོད་གཞི་གཉིས་པ་དེ་ནི་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནས་སྤྱི་ཟླ་4པའི་ཚེས་20འི་ཉིན་ཀ་2017ལོའི་འཛམ་གླིང་ཐོག་གི་འགྲོ་བ་མིའི་ཐོབ་ཐང་ལ་རྟོག་ཞིབ་གནང་པའི་ལོ་འཁོར་སྙན་ཐོ་འགྲེམས་སྤེལ་གནང་ཡོད་པས། སྙན་ཐོ་དེའི་ནང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་གང་འཁོད་པའི་ནང་དོན་དང་། ལོ་ལྟར་བཏོན་པའི་སྙན་ཐོ་དེའི་གལ་ཆེའི་རང་བཞིན་སོགས་ཀྱི་སྐོར་ལ་ཡང་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་ལས་རིམ་དེའི་ནང་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བོད་པ་དང་རྒྱ་ནག་རྒྱ་རིགས་ཀྱི་འབྲེལ་མཐུད་འགན་འཛིན་སྐུའི་ཚ་མོ་བསྟན་ཆོས་རྒྱ་མཚོ་ལགས་གདན་འདྲེན་ཞུས་ཡོད། བསྟན་ཆོས་ལགས་འདིར་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་པ་སངས། ལགས། ཐུགས་རྗེ་གནང་། ཐོག་མར་དེ་ལ་ཡང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་རྒྱལ་སྤྱིའི་ཐོག་གི་འགྲོ་བ་མིའི་ཐོབ་ཐང་གི་རྟོག་ཞིབ་སྙན་ཐོ་དེ་གསལ་བསྒྲགས་གནང་པའི་སྐབས་སུ་ཕྱི་སྲིད་དྲུང་ཆེའི་སྐུ་ཚབ་ཀྱི་འགན་བཞེས་བཞིན་པའི་ཇོན་སུ་ལི་ཝན་གྱིས་འགྲེལ་བརྗོད་གནང་བ་ཅིག་མར་སྙན་འབུལ་ཞུ་གི་ཡིན། The human rights reports are the most comprehensive and factual accounting of the global state of human rights. They help our government and others formulate policies and encourage both friends and foes to respect the dignity of all individuals without discrimination. ལགས་སོ། ད་ད་ལྟ་གོང་ལ་འགྲེལ་བཤད་གནང་བ་ནང་བཞིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་འགྲོ་བ་མིའི་ཐོབ་ཐང་སྙན་ཐོ་འདི་ཡིན་ན་འཛམ་བུ་གླིང་རྒྱལ་ཁབ་ཁག་ལ་ཡང་ད་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཙམ་མ་ཡིན་པའི་སྲིད་བྱུས་འཛིན་ཡག་ཐོག་ལ་ལམ་སྟོན་བྱས་པའི་སྙན་ཐོ་ཅིག་ཆགས་འགྲོ་དང་གལ་ཆེན་པོ་ཞེ་པོ་ཆགས་འདུག་ལོ་ལྟར་འདོན་གནང་གི་ཡོད་རེད། བསྟན་ཆོས་ལགས་ཀྱིས་ད་ད་ལོ་འདོན་གནང་པའི་2017ལོའི་གི་སྙན་ཐོ་འདིའི་ནང་ནང་དོན་འདི་ལོ་སྔོན་མ་ཁག་དང་མ་འདྲ་བ་དང་མདོར་བསྡུས་ཅིག་གལ་ཆེ་ཤོས་ག་རེ་ག་རེ་ཡོད་ན་དང་པོ་འདི་ངོ་སྤྲོད་ཞིག་གནང་དང་། ལགས་འོང་པ་སངས་ལགས་ཐུགས་རྗེ་གནང་། རེད་དེ། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་བཏོན་ཡག་གི་ཨ་ནི་དེ་ཡིག་ཆ་ནང་ལོགས་ནས་གལ་ཆེ་ཤོས་འདྲ་པོ་ཅིག་བརྩིས་ནས་འཛམ་གླིང་གི་དོ་སྣང་བྱེད་ས་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ད་ལན་ད་ཐེངས་མ་42དེ་ཡིན་རི་པོར་ཊི་དེ། དེའི་བུ་དེ་ད་ལོ་ཨ་ནི་དམིགས་བསལ་བོད་དོན་སྒང་དེ་ལ་ཨ་ནི་འདི་ལབ་དུས་སྤྱི་ཡོངས་ཀྱི་ཐོག་ནས་གནས་སྟངས་སྡུག་རུ་མ་གཏོགས་ཡག་རུ་འགྲོ་ཡག་གི་གནས་ཚུལ་མི་འདུག་གཉིས་པ་གཅིག་ཁོང་ཚོས་ཀྱིས་འདི་སྒང་དེ་ལྟ་དུས་ཙམ་པས་ཨ་ནི་ཅིག་མི་རིགས་དབྱེ་འབྱེད་ཀྱི་གནས་ཚུལ་ཐོག་ནས་ཨ་ནི་བོད་ཀྱི་ས་ཁུལ་ལ་ད་འགན་ད་ཕ་གིའི་དབང་ཆ་ཡོད་པའི་གི་ཨ་ནི་རྐུབ་བཀྱག་ཚང་མ་ལོ་ཨ་ནི་རྒྱ་རིགས་ཀྱིས་ཟིན་བསྡད་ཡོད་པ། བོད་པ་དབང་ཆ་ཟིན་བྱས་བསྡད་མཁན་དེ་རྐུབ་བཀྱག་སྡེ་ཚན་ནང་ལོགས་ལ་བོད་རིགས་མེད་པ་དེ་ཚོའི་གསལ་པོ་ཅིག་ལབ་བཞག་དེ་ནས་མར་སྤྱིར་བཏང་གི་ཞིབ་ཕྲའི་ནང་ལོགས་ལ་མར་འགྲོ་དུས་ཙམ་པ་ཨ་ནི་བོད་ནང་ལོགས་ཀྱི་ཕ་གིའི་གནས་སྟངས། མནར་གཅོད་ཀྱི་གནས་སྟངས། ཨ་ནི་ཆབ་སྲིད་བཙོན་ཟུར་གྱི་གནས་སྟངས། ད་ག་ནང་བཞིན་ཅིག་ཁྲིམས་དང་སྒྲིག་གཞི་མེད་པའི་ཐོག་ནས་མི་འཛིན་བཟུང་བྱེད་སྟངས་ཀྱི་གནས་སྟངས། ད་ག་ནང་བཞིན་ཨ་ནི་ཆོས་དད་རང་དབང་། ཨ་ནི་སྨྲ་བརྗོད་ཀྱི་རང་དབང་། ད་ག་ནང་བཞིན་ཕ་གིའི་ཨ་ནི་ཁོར་ཡུག་ནང་ལོགས་ཡར་མར་འགུལ་སྐྱོད་རྒྱབ་ས་མེད་པའི་གི་རང་དབང་མེད་པའི་གི་གནས་སྟངས། འདི་ཚོ་ཨ་ནི་བོད་པའི་གནས་ས་ཆ་དེ་ཨ་ནི་རྦད་སླེབས་ཡག་ལ་ཁག་པོ་ཡོད་པ། དམ་དྲག་བྱེད་ཀྱི་ཡོད་པ། མི་འདྲ་མ་འདྲ་བཏང་གི་མེད་པ། ཨ་མི་རི་ཀ་གི་ཨ་ནི་མི་སྣ་བཏང་གི་མེད་པ། དེ་ཚོ་ཚང་མའི་ཐོག་ནས་སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་གནས་ཚུལ་མང་པོ་ཅིག་གི་ནང་ལོགས་ལ་ཞིབ་འཇུག་གནང་བྱས་སྙན་ཐོ་དེ་ཕུལ་འདུག་ལགས་སོ། ང་ཚོ་དེ་མ་ཞིབ་ཕྲ་ཅིག་ཕེབས་པ་ཡིན་ན་ད་ག་ཚོད་རེད། སྙན་ཐོ་དེའི་ནང་ལ་ཡ་ད་གང་བྱུང་མི་འཛིན་བཟུང་བྱས་པའི་གནས་ཚུལ་དེ་ད་རྒྱ་ནག་ནང་ལ་ཡོང་བསྡད་ཡོད། ལྷག་པར་དུ་རྒྱ་ནག་ནང་ལོགས་ལ་ཤུགས་ཆེན་པོ་ཅིག་ད་རྒྱ་ནག་ནང་ལོགས་འཛིན་བཟུང་བྱས་མ་ཚད་པའི་ཕྱི་ལོགས་ཀྱི་རྒྱ་རིགས་ཡང་རྒྱ་ནག་གཞུང་དང་བསམ་ཚུལ་མ་མཐུན་མཁན་དེ་ཚོ་ཕྱི་ལོགས་ཀྱི་ས་ཐོག་ནས་ཕར་འཛིན་བཟུང་བྱས་པ་དེ་འདྲས་ཡོང་གི་ཡོད་པ་དེ་འདྲས་རྒྱ་ནག་གི་ཕྱོགས་ཀྱི་གནས་ཚུལ་དེ་ཚོ་བཀོད་དང་བོད་ཀྱི་ནང་ལོགས་ལ་གང་བྱུང་འཛིན་བཟུང་བྱས་པའི་གནས་ཚུལ་དེ་ཚོའི་སྐོར་ལ་ཞིབ་ཕྲ་ཡང་ག་འདྲས་བཀོད་གནང་ཡོད། འདུག་བོད་ནང་ལོགས་གང་བྱུང་འཛིན་བཟུང་བྱེད་ཡ་དེ་ང་ཚོས་ག་དུས་ཡིན་ནའི་དོ་སྣང་བྱེད་བསྡད་ཡ་ཅིག་རེད། ད་རེས་དོན་དུ་ལྷག་པར་དུ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དེ་གི་འཁྲུངས་སྐར་སྐབས་དུས་དུས་ཚོད་དེ་ག་དུས་རྒྱག་དུས་ཙམ་པ་འདི་རྦད་ཨ་ནི་འཛམ་གླིང་བུ་ནས་སྐད་གྲགས་ཆེ་ཤོས་གཅིག་ཆགས་ཀྱི་ཡོད་རེད་པ། དགུང་ལོ་6ནས་ད་ལོ་23འགྲོ་གི་ཡོད་རེད། ཡང་སྲིད་དང་ཁོང་ནང་མི་ལྷན་རྒྱས་ཚོ་ག་པར་ཡོད་མེད་ཤེས་ཀྱི་ཡོད་མ་རེད་པ། སྟོན་ཡོད་མ་རེད་པ། ད་ལོ་ར་བྱས་ན་ཕྱི་སྲིད་ལས་ཁུངས་ཀྱི་ཕ་གིའི་ཨ་ནི་རྒྱལ་སྤྱིའི་ཨ་ནི་Religious Freedom ལབ་པ་ཆོས་དད་རང་དབང་གི་འགན་འཛིན་གྱི་Ambassador དེ་སྐུ་ཚབ་བཞེས་མཁན་འབྱོར་བ་ཁོ་རང་གིས་ཡང་ཡིག་ཆ་བཏོན་གནང་འདུག་ང་། པཎ་ཆེན་རིན་པོ་ཆེ་ཡང་སྲིད་དེའི་སྒང་དེ་སྤྱི་ཡོངས་ནས་ང་ཚོས་དེ་ད་ལྟ་དཔེར་ན་2008ཀྱི་བོད་ནང་ལོགས་ལ་ཨ་ནི་གྱེན་ལངས་ཆེན་པོ་ཡོང་པའི་སྐབས་སུ་གི་མི་འཛིན་བཟུང་བྱས་པ་ཡིན་དུས་ད་ལྟ་ཡིན་ནའི་ལོ་འདི་ག་ཕྱིན་ནས་ག་པར་ཡོད་པའི་གནས་ཚུལ་མ་ཤེས་ཡ་དེ་འདྲས་མང་པོ་ཅིག་ཡོད་རེད་པ། དེ་ཚོའི་སྙན་ཐོ་དེའི་ནང་ལོགས་དེ་ནས་ཨ་ནི་ཁོང་ཚོ་དེ་འདྲས་བཀོད་གནང་ཤག་ ལགས་སོ། ད་ག་ནང་བཞིན་ད་བཙོན་ཁང་ནང་ལོགས་ལ་ཡ་མི་འཛིན་བཟུང་བྱས་པའི་རྗེས་ལ་ཡ་ད་རྒྱ་ནག་གཞུང་གི་ཁྲིམས་དང་མཐུན་པའི་ཐོག་ནས་ག་ཟེར་ནང་མི་ཚོ་ལ་བརྡ་ལན་སྤྲད་ཡ། དངོས་གནས་བྱས་ན་ཁོང་ཚོའི་ཁྲིམས་ནང་ལ་ཆུ་ཚོད་24་ནང་ཚུད་ལ་ནང་མི་ཚོ་ལ་ཡ་བརྡ་ལན་སྤྲད་དགོས་ཡ་སོགས་བཀོད་ཡོད་པ་ཡིན་ནའི་བོད་ནང་མི་འཛིན་བཟུང་བྱས་པའི་གནས་ཚུལ་དེ་ཚོའི་སྐབས་སུ་ནང་མི་ཚོས་མ་ཤེས་པ། འདི་འདྲའི་སྐོར་ལ་ཡ་ད་གནས་ཚུལ་ཡང་མང་པོ་ཅིག་བཀོད་འདུག་ཨ་ལ་བསྟན་ཆོས་ལགས་ཡིན་པ་ཡིན་ན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ད་ནམ་རྒྱུན་བོད་ནང་ལ་བཙོན་པ་གློད་གྲོལ་བཏང་བ་དང་བོད་ནང་ལོགས་ཀྱི་ག་ཟེར་རེད་ད་བཙོན་ཁང་ནང་ནས་མྱངས་ནས་ད་མགོ་ལོག་འཇིགས་མེད་ལགས་དང་དོན་གྲུབ་དབང་ཆེན་ལགས་དེ་འདྲ་མང་པོ་ཅིག་ལ་འབྲེལ་བ་གནང་བྱས་གནས་ཚུལ་མཁྱེན་གྱི་ཡོད་རེད་པ། དེ་ཚོའི་སྐོར་ལ་སྙན་ཐོའི་ནང་བཀོད་པ་དང་ཁོང་ཚོས་གསུངས་པ་དེ་ཚོ་ཏག་ཏག་ག་འདྲས་ཡོད་དགོས་ཡོད་ན། རེད། ཏན་ཏན་རེད། ད་ལྟ་ཁོ་རང་ཚོ་མཉམ་དུ་བཀའ་མོལ་ཞུ་དུས་ཙམ་པ་ཧ་ལས་པའི་གི་ཁྲིམས་དང་ག་གེ་མ་བརྩིས་བྱས་ནས་རྒྱ་མི་བོད་སྐད་དཔེར་ན་དོན་གྲུབ་དབང་ཆེན་ལགས་ཁ་སང་བཀའ་མོལ་ཞུ་དུས་ཙམ་པ་ཁོ་རང་ར་ཅིག་ཡིན་ན་ཏུས་ལམ་ཁ་གང་དེ་ནས་འགྲོ་གི་འགྲོ་གི་རྒྱུ་མཚན་ཅི་ཡང་མེད་པ་ཡ་འཛིན་བཟུང་བྱས། ཨ་ནི་དེ་ནས་བེད་མནར་གཅོད་བཏང་དང་མ་བཏང་མི་བེད་མི་ལས་མི་གི་མི་ལ་བརྩི་ཡག་གི་མེད་པའི་གནས་སྟངས་ཀྱི་དེ་འདྲས་ཀྱི་འོག་དེ་ནས་བེད་གནས་ཚུལ་དེ་འདྲས་བྱུང་གི་ཡོད་རེད་པ། ཨ་ནི་ཁོ་རང་ར་ཅིག་ཡིན་ན་ཁྲིམས་ཀྱི་འགྲོ་སྟངས་འདི་ཚོ་ཁོང་ཚོས་ཀྱི་མ་ཤེས་པ་རེད་མི་འདུག་ག་བྱས་ནས་ཁོ་རང་ར་ཅིག་ཡིན་ན་དང་པོ་འཛིན་བཟུང་བྱས་ཉི་མ་37་ནང་ལོགས་མ་གཏོགས་ཉར་ཆོག་མེད་པ་འདྲ་འདུག་ཁོ་རྒྱ་མི་གི་ཁྲིམས་ཀྱི་དེ་བུ་དེ་ནས་བྱས་ཙང་ཁོང་ཚོས་ཀྱི་ཉི་མ་37་གྱི་གཞུག་གུ་ཁོ་རང་ལ་ད་ད་རེས་ཁྱེད་རང་གློད་ཡག་རེད། ཨ་ནི་ཁོ་རང་འདུག་སེ་མ་ཅིག་དུ་ཚོ་བརྗེ་པོ་རྒྱབ་བཅུག་བྱས་བཙོན་ཁང་ནས་མ་ད་ག་འདྲ་ཡིན་ན་གློད་ཡག་ཡིན་ན་བསམ་བྱུང་། ཨ་འདུག་སེ་མ་གློད་འགྲོ་དུས་མ་གའི་དགོང་དག་དེ་ལ་ཡང་ཉེན་རྟོག་པ་མོ་ཊ་གཞན་པ་གིས་སྒུག་ནས་ད་ག་རང་ཡང་གློད་པའི་རྣམ་པ་རེ་ཞིག་སྟོན་པ་མ་གཏོགས་ད་ག་རང་འདུག་སེ་ཕར་ཁྲིད་འགྲོ་གི་ཡོད་རེད་པ། བྱས་ཙང་ཁྲིམས་དང་སྒྲིག་འཛུགས་མེད་པའི་གི་གནས་སྟངས་བུ་དེ་ནས་གསལ་པོ་རེད་བསམ་གྱི་འདུག་དེ་ཚོ་མནར་གཅོད་བཏང་སྟངས་ད་ག་ནང་བཞིན་དཔེར་ན་ཕ་གིའི་རང་ལུས་མེར་སྲེག་གི་གནས་ཚུལ་དེ་ཚོ་བྱུང་དུས་ཙམ་པ་རང་ལུས་མེར་སྲེག་བཏང་མཁན་གྱི་ནང་མི་ཚོ་ལ་ཨ་ནི་དཔེར་ན་རང་ལུས་མེར་སྲེག་བཏང་པའི་གི་གནས་ཚུལ་བཀྲ་ཤིས་རབ་བརྟན་ལགས་རང་ལུས་མེར་སྲེག་2016་གི་སྤྱི་ཟླ་12་པའི་ནང་ལོགས་བཏང་དུས་དེའི་གནས་ཚུལ་དེ་ཕྱི་ལོགས་ལ་བཏང་ཡིན་པ་རེད་ཟེར་བྱས་ནས་ཡང་མི་འཇུས་བྱས་ནས་ཟླ་བ་གཅིག་རིང་ག་གནས་ཚུལ་ག་གེ་མེད་པ་ཨ་ནི་ཕ་གིའི་མནར་གཅོད་བཏང་ཨ་ནི་མར་ཐོན་ཡོང་དུས་ཙམ་པ་སྔོན་མ་ཡར་ཁྲིད་ཡག་གི་མི་ཕྱེད་ཀ་ཅིག་སླེབས་བྱས་ནས་མར་བཏང་གི་ཡོད་རེད་པ། དེ་ནང་བཞིན་ཕ་གིའི་རང་ལུས་མེར་སྲེག་བཏང་པའི་གནས་ཚུལ་གཞན་པ་ད་ལྟ་སྙན་ཐོ་འདི་ནང་ལོགས་བཀོད་བཞག་རྒྱུ་གཅིག་དེ་ཨ་ནི་2017་སྤྱི་ཟླ་3་པའི་ནང་ལོགས་རྐང་ཚ་ཁུལ་ལ་རང་ལུས་མེར་སྲེག་བཏང་གནང་དུས་ཙམ་པ་ཨ་ནི་མེར་སྲེག་བཏང་མཁན་ཁོ་རང་ནི་ཨ་ནི་འདས་གྲོངས་ཕྱིན་ཡོད་མེད་ཧ་མ་གོ་བྱས་སྨན་ཁང་ལ་ཞུ་གཏུག་རྒྱབ་ག་ཕེབས་འདུག་ནང་མི་དེ་ཚོ་ནང་མི་དེ་ཚོ་ནང་མི་དེ་ཚོ་ཡང་ཉེས་རྡུང་བཏང་བས། ཁྲིམས་འགལ་བའི་ལས་ཀ་དེ་འདྲ་བྱས་པ་དེ་ཚོའི་སྙན་ཐོ་འདི་ནང་ལོགས་ལ་གསལ་པོ་བྱས་ནས་བཀོད་བཞག་ངས་སྙན་ཐོ་གཅིག་འདི་གལ་ཆེན་པོ་ཞིག་མཐོང་གི་འདུག་ཁ་ཅིག་ནི་ངས་ཁ་སང་འདི་ག་རེ་ཟ། སྐུ་མདུན་བཀའ་སློབ་རྙིང་པ་ཞིག་ཉན་བསྡད་ཡོད་རེད་པ། སྐུ་མདུན་ནས་བཀའ་གནང་བའི་ལོ་ཁ་ཤས་ཅིག་ཉན་དེ་ནས་ད་ལོ་བཅུ་གྲངས་ཉན་ག་དུས་རེད་དུས་རེད། ཁྱེད་རང་ཚོ་ང་ཚོ་འཐབ་རྩོད་ཀྱི་ལས་འགུལ་བྱེད་མཁན་དེ་ཚོ་བོད་ནང་ལོགས་ལ་ད་ང་མནར་གཅོད་བཏང་གི་ང་ཚོ་སྡུག་པོ་བཏང་གི་ང་ཚོ་འདི་བཏང་གི་འདི་གཅིག་པོ་མ་ཡིན་པ་གནས་ཚུལ་ག་རེ་ག་རེ་བྱེད་ཐུབ་འདུག་ཞིབ་ཚགས་པོ་བྱས་ནས་བཤད་ཐུབ་མཁན་འབད་བརྩོན་བྱེད་དགོས་རེད། ཨ་ནི་འདི་དཔེར་ན་ཨ་རི་གི་ཕྱི་སྲིད་ལས་ཁུངས་ཀྱིས་ཨ་ནི་བཏོན་བཞག་པའི་གི་ཡིག་ཆ་དེ་ཚོའི་ནང་ལོགས་ག་རེ་ཡོད་པ་དེ་ཚོ་ང་ཚོའི་བོད་པ་ཚོས་ཀྱི་དོ་སྣང་བྱས་བྱས་ནས་ཤེས་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་གི་འདུག་ལགས། ལགས་སོ། ད་སྙན་ཐོ་དེ་ནང་རང་ལུས་མེར་སྲེག་ཆ་བཞག་པ་ཡིན་ན་2017་གྱི་ནང་ལོགས་ལ་ད་ཁྱོན་མི་ལྔ་བྱུང་བ་དང་ཁོང་ཚོའི་ལོ་རྒྱུས་དེ་ཚོའི་ཞིབ་ཕྲ་ཅིག་བཀོད་གནང་འདུག་ཨ་དེ་ཚོ་ལ་ད་སྙན་ཐོ་དེ་ནང་ལ་ཡ་དོན་ཚན་ཞིབ་ཕྲ་མང་པོ་ཞིག་འདུག་དེ་ལས་ད་དེ་ནང་ནས་ཡང་དོན་ཚན་གཅིག་དེ་ལ་ཡ་བོད་མི་ཚོ་ལ་འགྲོ་སྐྱོད་རང་དབང་མེད་པ་དང་ཨ་ནི་ཕྱི་རྒྱལ་གྱི་གསར་འགོད་པ་ལ་སོགས་པ་སྐད་ཆ་བཤད་པ་ཡིན་ན་ཨ་ནི་ཁྲིམས་འགལ་ལ་བརྩིས་བྱས་ཡང་ག་ཚོད་རེད་འཛིན་བཟུང་བཀག་ཉར་བྱས་ཡ་དཔེར་ན་བཀྲ་ཤིས་དབང་ཕྱུག་ལགས་སྐད་ཡིག་གི་ལས་འགུལ་སྤེལ་མཁན་ཁོ་རང་གི་གནས་སྟངས་དེ་ཡང་དེ་ནང་གཅིག་བཀོད་གནང་འདུག་འདུག་དེའི་ནང་ལོགས་ལ་བོད་ནང་ལོགས་ལ་གནས་ཚུལ་ཨ་ནི་གསར་འགོད་པའི་ལས་ཀ་དང་དེ་འདྲའི་སྒང་དེ་ལ་གནས་ཚུལ་བྱེད་ས་མེད་པའི་ཁོར་ཡུག་མེད་པའི་གི་དེ་གསལ་ཐག་ཆོད་ཅིག་དེ་ནང་ལོགས་བཀོད་འདུག་ཨ་ནི་དེའི་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་པ་སངས་གསུངས་པ་ནང་བཞིན་ཡར་མར་འགྲོ་སྐྱོད་ཀྱི་རང་དབང་མེད་པ་དེ་འདི་ཨ་མི་རི་ཀ་གི་ཁོར་ཡུག་གི་ད་ལྟ་བོད་པའི་གནས་ཚུལ་འགྲོ་བསྡད་ཡ་ཆབ་སྲིད་ཀྱི་ལས་འགུལ་ནང་ལོགས་ལ་དེའི་འབྲེལ་བ་ཞིག་ཆགས་མེད་འགྲོ་བསམ་གི། ཞོར་གཅིག་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་ཀ་ཤུགས་ཆེན་པོ་གཅིག་དེ་ཨ་ནི་གྲོས་ཚོགས་ནང་ལོགས་ལ་གྲོས་ཆོད་གཅིག་ཡོད་རེད། བོད་མི་reciprocal access to Tibet བྱེད་བཞིན་བོད་ནང་ལོགས་ལ་ཨ་ནི་ཨ་མི་རི་ཀའི་མི་སེར་དེ་ཚོ་ཕར་ཚུར་འགྲོ་ཡག་གི་ཐོབ་ཐང་འདི་འདྲ་མཉམ་མེད་པ་འདི་གཅིག་པ་བཟོ་གི་ཡོད། བྱས་ཙང་ ཐོབ་ཐང་བོད་འདི་ནང་ལོགས་ལ་ཨ་མི་རི་ཀ་མི་སེར་སྤྲོ་འཆམ་ལ་ཡུལ་སྐོར་སྤྲོ་འཆམ་ཡིན་ནའི་འགྲོ་ཡ་དཀའ་ངལ་འཕྲད་ཀྱི་ཡོད་རེད། ད་ག་ནང་བཞིན་ཕྱི་རྒྱལ་ཨ་མི་རི་ཀ་གི་གཞུང་འབྲེལ་གྱི་མི་སྣ་ཚོས་བོད་ལ་བཏང་གི་ཡོད་མ་རེད། ད་ག་ནང་བཞིན་བོད་པ་ཨ་མི་རི་ཀ་མི་སེར་ཆེན་སྤུན་ཀྱག་ཐུག་ག་འགྲོ་ཡ་ཡིན་ནའི་ཏག་ཏག་བཏང་གི་ཡོད་མ་རེད། འདི་ཚོ་ཡིན་ནའི་རྒྱ་རིགས་རྒྱ་མི་མི་སེར་དེ་ཚོ་ཨ་རི་ནང་ལོགས་ལ་ཚུར་ག་པར་འགྲོ་འགྲོ་ག་རེ་བྱེད་བྱེད་ཡོད་དུས་ཙམ་པ་འདི་འདྲ་མཉམ་དགོས་འདུག་འདིའི་གྲོས་ཆོད་དེ་ཡེ་འགྲོ་བསྡད་དུས་ཙམ་པ་ཨ་ནི་དམིགས་བསལ་གྱི་ཡང་ཁོ་རང་ཚོ་འདིའི་གི་འདི་བུ་དེ་ལས་དོ་སྣང་དེ་མང་ང་གནང་ཡ་དེ་དེའི་མེད་འགྲོ་བསམ་གི། དེ་ང་གཅིག་དེ་ཞུ་ཆོག་ཆོག་ད་ལྟ་མནར་གཅོད་སྒང་དེ་ལ་བཀའ་མོལ་གནང་དུས་ཙམ་པ་ཨ་མི་རི་ཀ་ནང་ལོགས་ལ་ཁྲིམས་ཡིག་ལོ་གཉིས་འགྲོ་གི་ཡོད་རེད། Global Magnitsky Act བྱས་བྱས་ནས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་མི་སྣ་མནར་གཅོད་བཏང་མཁན་གྱི་མི་སྣ་དེ་ཚོ་ཨ་མི་རི་ཀ་ལ་ཨ་ནི་ཡོང་ཡ་བཏང་རྒྱུ་ཡོད་མ་རེད། གཞུང་གི་འདི་གི་ཐོ་དེ་བུ་ལ་མི་མང་པོ་ཅིག་གི་མིང་ཐོ་ཡོད་རེད། ཨ་མི་རི་ཀ་གི་ཕྱི་སྲིད་ལས་ཁུངས་ལ། འདི་ནང་ལོགས་ལ་ང་ཚོ་བོད་ནང་ལོགས་ལ་ཨ་ནི་བཙོན་ཁང་གི་དཔོན་པོ་ཡར་ཐུག་བྱས་ནས་མནར་གཅོད་བཏང་མཁན་བོད་པ་ཕ་གིར་འཇུས་འཛིན་བཟུང་བྱས་ནས་མནར་གཅོད་བཏང་མཁན་གྱི་མི་སྣ་དེ་ཚོའི་གི་མིང་དེ་ཡར་སླེབས་ཡག་གི་འབད་བརྩོན་བྱེད་བཞིན་པ་ཡོད་བྱེད་བསྡད་ཡོད་རེད། ང་ཚོས་འདི་བུ་དེ་སླེབས་ན་ཨ་ནི་ཁོ་རང་ཚོ་དེ་གས་དེ་ཨ་མི་རི་ཀ་ལ་ཨ་ནི་མནར་གཅོད་བཏང་མཁན་གྱི་མི་སྣ་དེ་ཚོའི་མིང་ཕྱི་སྲིད་ལས་ཁུངས་ཀྱི་སྙན་ཐོ་ནང་ལོགས་སླེབས་སོང་ན་ཨ་ནི་ཁོང་ཚོ་ཨ་མི་རི་ཀ་ཡོང་ཡག་གི་ཨ་ནི་བི་ཟ་རེད་བ་ད་ཡོང་ཆོག་ཡག་གི་ཆོག་མཆན་མ་སྤྲད་ཡ། ད་ག་ནང་བཞིན་ཨ་རིའི་ནང་ལོགས་ལ་ཨ་ནི་དཔལ་འབྱོར་དང་དངུལ་ཁང་ནང་ལོགས་ལ་དཔལ་འབྱོར་དང་དེ་ཚོ་ཡོད་ན་དེ་ཚོ་ཨ་རིའི་གཞུང་གིས་འཛིན་བཟུང་བྱེད་དགོས་ཡ་དེ་འདྲས་ཀྱི་ཨ་ནི་ཐོ་གཞུང་ཅིག་ཡོད་རེད། དེ་བུ་དེ་ལ་ང་ཚོ་མི་སླེབས་ཐུབ་ཡག་གི་འབད་བརྩོན་བྱེད་ཡོད། ད་དཔེར་ན་ཨ་ནི་ཡང་ད་ལྟ་བོད་རང་སྐྱོང་ལྗོངས་ལ་སྔོན་མ་མནར་གཅོད་འགན་ཅིག་དབུ་ཁྲིད་བྱེད་མཁན་རེད་བ། དེང་སང་ཤིན་ཅང་སླེབས་འདུག་ཨ། ཁྲེན་ཆོན་གོ་ཁོ་རང་འདྲ་པོ་ཅིག་ཡིན་ན་དེ་འདྲས་ཀྱི་ཐོ་གཞུང་སྒང་ལ་ཡིན་གཅིག་མིན་གཅིག་སླེབས་དགོས་པ་རེད་བསམ་གྱི་འདུག་རེད་བ། དེ་འདྲས་སྒང་དེ་ལ་ཡང་ང་ཚོས་ཀྱི་ཨ་ནི་ཞུ་གཏུག་རྒྱབ་བྱས་ནས་འབད་བརྩོན་བྱས་བྱས་ནས་ག་རེ་བྱེད་ཡ་དོ་དེ་ཚོ་ཡི་ང་ཚོ་ལམ་ཁ་གཅིག་རེད་བསམ་གྱི་འདུག་དེ་སྒང་དེ་ལ་གནས་ཚུལ་དེ་ཚོ་ཡང་ཐོན་དུས་ཨ་ནི་དེ་ཚོའི་རྐྱེན་གྱིས་ཨ་ནི་དེ་ཚོ་ཞུ་གཏུག་རྒྱབ་ས་དེ་ཚོ་ཐོན་ཡོང་གི་འདུག་བ། དེའི་སྐོར་ལ་ཡང་ད་ལྟ་ཁ་སང་གཟའ་ལྷག་པའི་ཉིན་ཀ་ཡང་ཨ་མི་རི་ཀའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ནང་ལོགས་ཡོད་ཚོགས་མི་ཇུ་ཌིཐ་ཁོ་ལབ་ཞུ་བ་ཁོ་རང་གིས་ཆེད་མངགས་ཁྲེན་ཆོན་གོ་ད་དམིགས་བསལ་གྱི་ཨ་མི་རི་ཀ་ནང་ཡོང་མ་ཆོག་པའི་དེ་ནང་ལ་བཅུག་ཡོད་མིང་འདོན་གནང་བ་དེ་འདྲ་བྱུང་སོང་ང་། ད་ད་ག་ནང་བཞིན་རྒྱ་ནག་གཞུང་ནས་ཡང་ད་བོད་དང་ཤིན་ཅང་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཤུགས་ཆེ་བཏང་གི་ཡོད་པའི་སྐོར་ལ་ཡང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེའི་སྐུ་ཚབ་འགན་བཞེས་བཞིན་པ་ཇོན་སོ་ལི་ཝན་གྱིས་ཡང་གཏམ་བཤད་དེ་འདྲ་ཞིག་གནང་ཤག་དེ་གསན་རོགས་གནང་། China continues to spread the worst features of its authoritarian system, including restrictions on activists, civil society, freedom of expression, and the use of arbitrary surveillance. The absence of an independent judiciary, the government's crackdown on independent lawyers, and tight controls on information undermine the rule of law. We're particularly concerned about the efforts of Chinese authorities to eliminate the religious, linguistic, and cultural identities of Uyghur Muslims and Tibetan Buddhists, as well as restrictions on the worship of Christians. ལགས། ད་བསྟན་ཆོས་ལགས། འགྲོ་བ་མིའི་ཐོབ་ཐང་སྙན་ཐོ་ཡིན་ནའི་འདྲ། ཨ་མི་རི་ཀའི་སྲིད་གཞུང་ནས་ནམ་རྒྱུན་ཐུགས་སྣང་གནང་བཞིན་པའི་གནས་ཚུལ་སྐབས་སུ་ཡིན་ནའི་འདྲ། ད་བོད་དང་ཤིན་ཅང་དེ་རྒྱ་ནག་གི་མིང་མཛད་ཀྱི་ཡོད་པ་ད་ང་ཚོས་འདུག་སེ་ལྟ་ན་ཆེ་ཤོས་དེ་ཆགས་འགྲོ་གི་འདུག་ཨང་། ད་བོད་སྐོར་ལ་དེང་སང་ཉེ་ཆར་ད་ཞེ་དྲག་ཤུགས་ཆེན་པོ། དཔེར་ན་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་སྐབས་སུ་ལ་ད་ཕྱོགས་ག་ས་ག་ནས་ཨ་མི་རི་ཀའི་གཞུང་འཛིན་ལྷན་ཁང་ཕྱོགས་ག་ས་ག་ནས་ཐུགས་སྣང་ཅིག་གནང་སོང་། དེ་ཚོ་གང་ག་ད་རྣམ་པ་ཚོས་ཀྱི་ནམ་རྒྱུན་ནས་རྒྱུན་དུ་ལས་འགུལ་ཤུགས་ཆེན་པོ་ཞིག་གནང་གི་ཡོད་ཙང་གྲུབ་འབྲས་རེད་བསམ་གྱི་འདུག་ད་ད་རིང་གི་ད་དུས་ཚོད་ཞེ་དྲག་མི་འདུག་སྙན་ཐོ་དེའི་བརྒྱུད་ནས་ད་དུང་མུ་མཐུད་ནས་ད་འབད་བརྩོན་གནང་དགོས་ཡ། ད་རྣམ་པ་ཚོས་ཐུགས་སྣང་གནང་དགོས་ཡ་གི་འཆར་གཞི་ར་ཡང་གཞན་པ་དེ་འདྲ་ག་རེ་ག་རེ་ཡོད། རེད། དེ་བོ་དེ་ནས་ང་ཚོ་ཨ་རིའི་ནང་ལོགས་ལ་གནང་ཡ་མང་པོ་ཡོད་རེད་བསམ་གྱི་འདུག་དཔེར་ན་ཆོས་དད་རང་དབང་སྒང་དེ་ཡིན་ན་རེད་བ། ཨ་ནི་རྒྱ་ནག་གཞུང་གིས་ཨ་ནི་སྤྲུལ་སྐུ་ཡང་སྲིད་འཚོལ་ཡག་གི་ལམ་འདི་སྒང་དེ་ལ་ཡང་གནོན་ཤུགས་སྤེལ་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད་བ། འདི་ར་ཅིག་ཡིན་ན་ད་རེས་གྲོས་ཚོགས་ནང་ལོགས་ལ་ཁ་སང་རང་ད་རང་ད་ཅི་རང་གསར་འགྱུར་ནང་ལོགས་བཏོན་གནང་སོང་ང་། འདི་བོ་དེ་འདི་གནང་མཁན་གྱི་གྲོས་ཚོགས་འཐུས་མི་ཨ་ནི་བགྲེས་པ་སེ་ནེ་ཊར་ལེ་ཧི་བྱས། ཨ་ནི་ཁོ་རང་ཚོ་བཞི་ཙམ་གྱིས་འདི་གནང་འདུག་ཨ། སེ་ནེ་ཊར་ལེ་ཧི་ར་ཅིག་ན་ཁོ་རང་ལ་ཕྱག་ལས་གནང་མཁན་བོད་པའི་ཕོ་གསར་ཉི་མ་ལགས་ཞུ་མཁན་ཅིག་ཡོད་རེད། ཁོ་རང་གིས་འདི་སྒང་ལ་ཐུགས་ཁུར་ཞེ་དྲག་བཞེས། བྱས་ཙང་བོད་པའི་གི་ཨ་རིའི་ནང་ལོགས་ཡོད་མཁན་བོད་པ་ཚོས་ཀྱི་སོ་སོའི་གི་གཞུང་དང་སོ་སོའི་གི་ཨ་ནི་དེ་ མི་སེར་བྱས་ནས་བསྡད་དུས་ཙམ་པ་དེའི་བརྒྱུད་བྱས་ནས་བརྒྱུད་ལམ་འདིའི་སྦུག་དེ་ནས་བོད་པའི་གི་འདི་སྒང་དེ་ལ་དོ་སྣང་སླེབས་ཡག་དང་ལས་འགུལ་སླེབས་ཡག་དང་དེ་འདྲའི་སྒང་ལ་མང་པོ་འབད་བརྩོན་བྱས་ཡོད་རེད་བསམ་གྱི་འདུག་ལགས་སོ། ལགས་སོ། ཐུགས་རྗེ་གནང་། བསྟན་ཆོས་ལགས། ད་ང་ཚོ་དུས་ཚོད་ད་ག་རྫོགས་སོང་། ང་ཚོས་ད་ལྟ་ཁོང་ལ་ཡང་བཅར་འདྲི་ཞུ་ས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་སྐུའི་ཚ་མོ་བསྟན་ཆོས་རྒྱ་མཚོ་ལགས་རེད། ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། ཨ་ནི་གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡང་རྒྱ་གར་དང་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་རྣམ་གཉིས་ཀྱི་མཇལ་འཛོམས་གནང་གི་ཡོད་པ་དེའི་ཐོག་ལ་རེ་བ་དང་གྲུབ་འབྲས། ཡང་རྒྱ་ནག་གི་འབྲེལ་བའི་གནས་སྟངས་དང་བོད་དོན་ལ་ཕན་གནོད་སོགས་ག་འདྲ་ཡོང་གི་ཡོད་མེད་ཐོག་ལ་བགྲོ་གླེང་ཞུ་ཡ་ཡིན། ད་རིང་གི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།